སྐུ་ལ་གདན་དྲངས་ནས། ད་ལྟ་འགྲོ་ནི་སྲིན་པོ་མཁའ་འགྲོའི་རྩེ། ཨོ་རྒྱན་རིན་པོ་ཆེ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཨཱཿཧི། གང་ཕྱིར་ཞི་བདེ་སོ་སྐྱེ་ཙོང་ཁ་པ། མངོན་མཐོ་རིག་པའི་དབང་ཕྱུག་རྒྱ་མཚོ་ཆེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཨཱཿཧི། སྐྱབས་སུ་འགྲོ་འདི་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་ནས། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད། དྲིན་ཅན་བླ་མ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཨཱཿཧི། གསང་བ་འདུས་པ་བདེ་ཆེན་ཧེ་རུ་ཀ། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས། ཕྲ་མེན་རྒྱུད་སྡེ་བཞི་ཡི་འཁོར་ལོས་སྒྱུར། ཡི་དམ་ལྷ་ཚོགས་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཨཱཿཧི། དངོས་གྲུབ་མཆོག་ནི་རྗེ་བཙུན་སྒྲོལ་མ་དང་། གཙུག་ཏོར་རྣམ་རྒྱལ་པདྨ་འོད་ཟེར་སོགས། བར་ཆད་ཀུན་སེལ་གཙུག་ཏོར་ཐུགས་ཀར། ལྷག་པའི་ལྷ་ཚོགས་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཨཱཿཧི། ཕྱོགས་བཅུའི་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། ཕྱོགས་བཅུར་ཆོས་ཀྱི་འཁོར་ལོ་ལེགས་བསྐོར། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོབ་མཛད་པའི། ཕྱོགས་བཅུའི་སངས་རྒྱས་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཨཱཿཧི། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེས་པའི་སེམས་ཅན་རྒྱུད་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཨཱཿཧི། མཁའ་ལ་སྤྱོད་པའི་རྣལ་འབྱོར་དམ་པ་ནི། མངོན་ཤེས་རྫུ་འཕྲུལ་མ་ཡི་མཐུ་ལྡན། སྒྲུབ་པ་པོ་ལ་མ་ཡི་སྐུ་སྩོལ་ཅིང་། གནས་སུ་མཁའ་འགྲོའི་ཚོགས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཨཱཿཧི། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཤད་སྒྲུབ་པ་མཛད་པའི་གང་ཟག་ལ། སྐུ་གཤེགས་སྐྱོང་བ་ཤཱཀྱའི་བཞེད་པ། ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་དཔལ་གྱིས་མཆོད། ཡིད་འོང་གནས་པར་དགའ་བ་གླུ་དང་ནི། རོལ་མོ་དེ་རིང་ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ། ས་དང་ཆུ་དང་མེ་དང་རླུང་གི་གནོད་པས་མ་བྱས་ཀྱི་བར། དེ་སྲིད་ཀྱི་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བསྟན་པ་བཞུགས་སུ་གསོལ། བསྟན་པ་བཞུགས་ནས་བདག་སོགས་སེམས་ཅན་ཐམས་ཅད་ལ། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་སྐུ་གསུང་ཐུགས། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བསྟན་པ་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ། ས་དང་ཆུ་དང་མེ་དང་རླུང་གི་གནོད་པས་མ་བྱས་ཀྱི་བར། དེ་སྲིད་ཀྱི་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བསྟན་པ་བཞུགས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཞི་བསིལ་མེ་དང་ཆུ་དང་ནི། རླུང་གིས་བསྐལ་པ་ཇི་བཞིན་དུ། སེམས་ཅན་ཀུན་གྱི་དོན་བྱེད་དེ། ཆོས་ནི་འཕྲོ་བའི་དོན་ཀུན་མཛད། དབང་པོ་དཀའ་བ་ཇི་བཞིན་དུ། སྣ་ཚོགས་གཟུགས་ནི་བཟུང་ནས། ཕྱོགས་བཅུའི་འཇིག་རྟེན་ཁམས། དེ་ནི་འཕྲོ་བའི་དོན་ཀུན་མཛད། ཨོཾ་ཡེ་དྷརྨཱ་ཡེ་དྷ་དྷརྨ་བ་ཡེ་དྷ་མི་རོ་དྷ་དྷ་མ་དྷ་དྷ་ཡེ་མ་དྷ་མ་ཤ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཡེ་དྷ་དྷརྨ་ཤ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཡེ་དྷ་དྷརྨ་ཡེ་དྷ་དྷརྨ་ཤ་མ་ན་ཡེ་སྭཱ་ཧཱ། དེ། ༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པའི་སྐུ་ཚབ། དེ་ནི་རྒྱ་གར་དོན་གཅོད། རྒྱ་གར་གཞུང་ཚབ་ཀྱི་དོན་གཅོད། རྒྱ་གར་གཞུང་ཚབ་བསྟན་འཛིན། ཨ་རེད། འདི་དེ་ག་ས་རེད། ལྷ་བཙུན་རྡོ་རྗེ་འཆང་གི་ཡང་སྲིད་ཟེར་ནས། ད་ང་ཚོ་ཚོགས་པ་མང་པོ་ཞིག་འདུག་ད་ངས་ཚང་མ་དྲན་གྱི་མི་འདུག་ཨ་ཚ་ཤེས་ཀྱི་མེད། བྱས་ཙང་ང་ཚོ་ཚོགས་པ་ཚང་མ་ལོ། སྐྱབས་མགོན་རིན་པོ་ཆེ་གི་བཀའ་འོག་ལ། ག་ཚོད་ཕྱག་ལས་གནང་མཁན་ཞིག་རེད་ཤག་ད་དེའི་འགན་ཁུར་བྱས་མི་མང་ལ་ཞབས་འདེགས་ཕུལ་མཁན་དཔེ་མི་སྲིད་པ་ག་ཚོད་སྐལ་བ་བཟང་པོ་རྩ་ཆེན་པོ་ཞིག་རེད། འོ་དེ་འདྲ་རེད་ཤག་ཚང་མ་ལོ་མི་མང་ལ་ཞབས་ཏོག་གི་ལས་འགན་གྱི་ཞབས་ཏོག་སྒྲུབ་མཁན་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་མཁན་ཞེ་དྲག་རེད་ཤག་བྱས་ཙང་དེ་འདྲ་སོང་ཙང་ཞེ་དྲག་དགའ་པོ་བྱུང་། མཇལ་བའི་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞུ་བ་ཡིན། དེ་རིང་ད་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་ས་ཆ་རྒན་ལགས་གསུངས་ནང་བཞིན། བཀའ་སློབ་ད་ལོ་མང་པོ་གནང་བྱས། ད་རེད། ད་དུས་རབས་20་པའི་ནི་ག་ཚོད་རེད། ད་ནང་པ་སངས་རྒྱས་པའི་ཆོས་པའི་དེ་གི་ག་ཚོད་ད་ཅིག་རྒྱུ་མཚན་ལྡན་པ་ཡག་པོ་ཤེས་དགོས་ཡོད་ཟེར། ད་སྐྱབས་མགོན་རིན་པོ་ཆེ་རྟག་པར་ཅིག་བཀའ་གནང་བ་དེ་ད་ འོ་འདུག་བྱས་ནས་ཕ་ཡུལ་ག་ཟེར་དགོས་རེད། དེ་རི་བོ་དགེ་ལྡན་པའི་དགོན་པ་ཁག་ཏུ་ད་དེ་ཡང་སློབ་སྦྱོང་ཡར་རྒྱས་གནང་ཡག་ག་ཚོད་རེད། ཆོས་སློབ་སྦྱོང་ཡར་རྒྱས་བཏང་ཡག་འོ་འདུག་བྱས་ཙང་ཚོགས་པ་དེ་བཙུགས་བྱས། འོ་འདུག་བྱས་དེ་ནས་ཆོས་སློབ་སྦྱོང་ཡར་རྒྱས་ཤེད་ཕྱིན་པ་རེད། ད་དགོན་པ་ཁག་10་ཡོད་མ་འགྲོ་དེ་ཆོས་སློབ་སྦྱོང་ཡར་རྒྱས་ཤེད་ཕྱིན་པ་རེད། ཁོ་རྣམས་ཚོགས་པ་དེ་བཙུགས་བྱས་དེ་བོད་དམ་དོན་བྱས་ནས་སློབ་སྦྱོང་ཡར་རྒྱས་ཆོས་སློབ་སྦྱོང་ཡར་རྒྱས་ཤེད་ཕྱིན་པ་རེད། བྱས་ཙང་དེ་ཕན་ཡོན་ད་ག་རེད། ཕན་ཡོན་དེ་གི་ཕན་ཡོན་ཚོགས་པ་དེ་ཚོའི་ཕན་ཡོན་ད་ག་རང་རེད། ད་ག་རང་མཐོང་ཡག་མཐོང་ང་གི་དེ་གྲུབ་འབྲས་བྱུང་བ་དེ་ཐོན་འོ་ད་ག་རང་རེད། ད་འདུག་ད་མུ་མཐུད་བྱས་པ་ན་དེ་ལས་ད་ཞེ་དྲག་ཡག་འགྲོ་གི་རེད་པ། བྱས་ཙང་དེ་ངས་ག་ཚོད་རེད། དེ་རྒན་རྣམ་པ་ཚོ་དང་རྒན་དང་ཚོགས་གཙོ་ཚང་མ་ལ་ཨོ་ག་ཚོད་རེད། ལོ་མང་པོ་ཕྱག་ལས་གནང་བ་དེ་ལ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེ། རྩེ་གཅིག་དད་པ་རྩེ་གཅིག་ཏུ་ནི་འོ་ཐུགས་རྗེ་བསམ་པ་རྣམ་དག་གི་འོ་ཐུགས་རྗེ་གནང་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་སྐད་ཆ་བཤད་ཤེས་མ་རེད། སྐད་ཆ་མཛེས་པོ་དང་ཡག་པོ་བཤད་ཤེས་མེད། ཨ་ནི་ད་དེ་བཤད་མ་མྱོང་། ཨ་ནི་བྱས་ཙང་ད་དེ་ངས་དེ་རིང་ངས་ད་རེད་སྐད་ཆ་བཤད་རོགས་བྱེད་གསུང་གི་འདུག་ག་རེ་བཤད་དགོས་ན། ངས་དེ་འདྲ་ཞུས་ན་བསམ་དྲན་བྱུང་། ད་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཡིན་པ་དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་ལུང་གིས་གྲུབ་པ་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་ལུང་གིས་གྲུབ་པ་རེད། བྱས་ཙང་དེའི་སྐོར་ཅིག་ཞུས་ན་བསམ་དྲན་བྱུང་། མདོ་སྡེ་པདྨ་དཀར་པོར་གསུངས། སྟོན་པ་འོད་མའི་ཚལ་དུ་བཞུགས་སྐབས། སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་ཁ་དོག་ལྔ་འཕྲོས་ཏེ། བྱང་ཕྱོགས་བོད་ཁ་བ་ཅན་གྱི་རྒྱལ་ཁམས་ལ་སོང་། བྱང་ཕྱོགས་བོད་ཁ་བ་ཅན་གྱི་རྒྱལ་ཁམས་ལ་སོང་། བདག་ཅག་སྟོན་པ་ཤཱཀྱའི་མཛོད་སྤུ་ནས་འོད་ཟེར་ཁ་དོག་ལྔ་འཕྲོས་ནས། བྱང་ཕྱོགས་བོད་ཁ་བ་ཅན་གྱི་རྒྱལ་ཁམས་ལ་སོང་། ཞལ་འཛུམ་པར་མཛད། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱིས། དེའི་རྒྱུ་རྐྱེན་བཤད་དུ་གསོལ་ཞེས་ཞུས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ། དུས་གསུམ་སངས་རྒྱས་ཀྱི་གདུལ་བྱ་མ་གྱུར་པའི་གནས། འབྲས་ཆན་དུ་མས་གང་བའི་མཐའ་འཁོབ་ཅན་གྱི་རྒྱལ་ཁམས་དེར། མ་འོངས་པའི་དུས་སུ་དམ་ཆོས་ཉི་མ་ཤར་བ་ལྟ་བུ་ཞིག་དར་ཞིང་རྒྱས་པར་འདུག་དེའི་སེམས་ཅན་རྣམས་ཀྱང་ཐར་པ་བྱང་ཆུབ་ཀྱི་ལམ་ལ་འགོད་པར་འགྱུར་རོ། མཐའ་འཁོབ་དེའི་འདུལ་བ་པོ་ནི་འཕགས་པ་སྤྱན་རས་གཟིགས་ཡིན་ནོ། དེ་གང་ཞེ་ན། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་སྔོན་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པའི་ཚེ་སངས་རྒྱས་1000་གི་སྤྱན་སྔར་སྨོན་ལམ་བཏབ་སྟེ། བདག་གིས་དུས་གསུམ་གྱི་སངས་རྒྱས་གང་གིས་ཀྱང་ཞབས་ཀྱིས་མ་བཅགས་པའི་མཐའ་འཁོབ་ཅན་གྱི་རྒྱལ་ཁམས་ན་ཡོད་པའི་སེམས་ཅན་གདུལ་དཀའ་བ་དེ་ཐམས་ཅད་ཐར་པ་བྱང་ཆུབ་ཀྱི་ལམ་ལ་འགོད་པར་གྱུར་ཅིག་མཐའ་འཁོབ་དེ་བདག་གི་གདུལ་ཞིང་དུ་གྱུར་ཅིག་དུས་གསུམ་སངས་རྒྱས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསུངས་པའི་ཆོས་ཐམས་ཅད་མཐའ་འཁོབ་ཀྱི་ཡུལ་དེར་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་གྱུར་ཅིག་སེམས་ཅན་རྣམས་ཀྱིས་དཀོན་མཆོག་གསུམ་གྱི་མཚན་ཐོས་ཏེ་སྐྱབས་སུ་སོང་ནས་བདེ་འགྲོ་མཐོ་རིས་ཀྱི་ལུས་ཐོབ་སྟེ་དམ་པའི་ཆོས་ལ་ལོངས་སྤྱོད་པར་གྱུར་ཅིག་ཅེས་སྨོན་ལམ་བཏབ་པ་ཡིན། མདོ་སྡེ་ཟབ་མོ་སྟོང་ལས། སྟོན་པ་མྱ་ངན་ལས་འདས་པའི་ཚེ་འཁོར་རྣམས་ཀྱིས་བྱང་ཕྱོགས་ཁ་བ་ཅན་གྱི་རྒྱལ་ཁམས་ལ་ཞབས་ཀྱིས་མ་བཅགས། གསུང་གིས་མ་བསྐྱངས་པ་འདི་རྣམས་ཀྱི་དོན་དུ་བཞུགས་ཞེས་གསོལ་བ་བཏབ། བཅོམ་ལྡན་འདས་ཀྱིས་གདུལ་བྱ་རྫོགས་པ་ཡིན། གདུལ་བྱར་གྱུར་པ་མེད་པས་ལེ་ལོ་ཅན་རྣམས། ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བ་དང་། རྟག་པར་ལྟ་བ་སུན་འདོན་ཕྱིར་མྱ་ངན་ལས་འདས་པའི་ཚུལ་བསྟན་ཏོ། ད་ལྟ་བོད་ཁ་བ་ཅན་གྱི་རྒྱལ་ཁམས་ཀྱི་སེམས་ཅན་རྣམས་དུད་འགྲོར་སོང་བས་མི་ཡི་འགྲོ་བ་མེད་དོ། ཤི་བ་ཐམས་ཅད་ཡར་མི་ལྡོག་པར་མཚོ་ལ་ཁ་བ་བབས་པ་བཞིན་ངན་འགྲོའི་འཇིག་རྟེན་དུ་འགྲོ་བ་ཡིན་པས། མ་འོངས་པའི་དུས་ལ་ང་ཡི་བསྟན་པ་མར་འགྲིབ་པའི་དུས་སུ་རྒྱ་གར་ལ་ཟེར་དགོས་རེད། ང་ཡི་བསྟན་པ་མར་འགྲིབ་པའི་དུས་སུ་བྱང་ཆུབ་སེམས་དཔའ་ཁྱེད་ཀྱིས། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ཡིན་པ། བྱང་ཆུབ་སེམས་དཔའ་ཁྱེད་ཀྱི་གདུལ་བྱར་གྱུར་ཅིག་ཐོག་མར་བྱང་ཆུབ་སེམས་དཔའི་སྤྲུལ་པས་མི་ཡི་འགྲོ་བ་སྐྱེས། ད་རྗེ་འཇམ་དཔལ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་རེད་བ། དེ་ནས་ཟང་ཟིང་གིས་འདུལ། དེ་ནས་ཆོས་ཀྱིས་འདུལ་ཏེ་འགྲོ་བའི་དོན་བྱ་བར་འགྱུར་རོ། འོ་དེ་ད་སྔ་མའི་ལོ་རྒྱུས་ཟེར་བ། བྱུང་སྟངས་དེ། ད་བོད་ག་ཚོད་རེད། བོད་ཁ་བ་ཅན་གྱི་ད་མི་རྣམས་ད་ཚོད་འཕགས་པ་སྤྱན་རས་གཟིགས་གདུལ་ཞིང་ཡིན་པ་ད་དེ་དམིགས་བསལ་གྱི་དེ་ལོ་རྒྱུས་ཟེར་བ། ད་དེ་ད་སྐྱབས་མགོན་རིན་པོ་ཆེ་ལ་འབྲེལ་ནས་བཤད་ཡིན། བདག་གི་དགེ་བའི་བཤེས་གཉེན་རྒན་བཟོད་པ་རིན་པོ་ཆེ། བོད་ལ་གདན་ས་གསུམ་གྱི་ནང་ནས་སྙན་གྲགས་ག་ཚོད། གྲགས་ཆེ་བ། མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་ལྡན་པ། ཁོང་གི་ཆོས་ཚོགས་མེ་ཌི་སིན། ཨ་མེ་རི་ཀ་མེ་ཌི་སིན་ལ་ཡོད་ཁོང་ཆོས་ཚོགས། ངའི་དགེ་རྒན་རེད། ངའི་དགེ་རྒན་གྱི་རྒན་ཐུབ་བསྟན་ཡེ་ཤེས་ཀྱི་དགེ་རྒན་རེད། བོད་ནས། ཡོན་ཏན་ལྡན་པ། མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལྡན་པ་ཁོང་གི་ཆོས་ཚོགས་ལ་སྐྱབས་མགོན་རིན་པོ་ཆེ་ཐེངས་མང་གདན་འདྲེན་ཞུས་ཡོད། གསུང་ཆོས་གཞན་མང་པོ་དང་དུས་འཁོར་དབང་ཆེན་གནང་ཡོད། སྐྱབས་མགོན་རིན་པོ་ཆེ་རྒན་གྱི་ཆོས་ཚོགས་ལ་ཕེབས་པའི་སྐབས་ཤིག་ལ། ཆོས་ཚོགས་ཀྱི་ལས་བྱེད་པ་ཨ་ཅག་ཞིག་གིས་སྐྱབས་མགོན་རིན་པོ་ཆེར། སྐྱབས་མགོན་རིན་པོ་ཆེས་དུས་རྟག་ཏུ་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་མེད་ནའང་དེ་དག་ལ་སྙིང་ཐག་པ་ནས་འདུན་པ་ཡོད་ཞེས་གསུང་གི་འདུག་པས། གལ་སྲིད་སྐྱབས་མགོན་རིན་པོ་ཆེ་ལ་མེད་ན་ང་ཚོ་རེ་བ་དང་བྲལ་ཚར་བ་རེད་ཅེས་ཡར་ཞུས་སོང་། ཨ་ཅག་དེ་ཡར་ཞུས་སོང་། ཨ་ནི་དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ཞལ་ནས་ཤོར་རེད། ད་ཐུགས་བརྩེ་བ་ཆེན་པོས། དེའི་སྐབས་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཀྱིས་མ་བཟོད་པར། སྟོན་པ་ཤཱཀྱ་ཐུབ་པ་སྔོན་རྒྱ་གར་ལ་ཡོད་པའི་སྐབས་ལ་ང་སྟོན་པའི་འཁོར་ལ་ཡོད་པའི་བྱང་ཆུབ་སེམས་དཔའ་ཅིག་ཡིན་པ་དྲན་གྱི་འདུག་འོ་དེ་གསུངས་སོང་། སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་ལ་ཡོད་པའི་སྐབས་ལ་དེའི་འཁོར་ལ་ཡོད་པའི་བྱང་ཆུབ་སེམས་དཔའ་ཅིག་ཡིན་པ་དྲན་གྱི་འདུག་སྐྱབས་མགོན་རིན་པོ་ཆེ་ང་གསུངས་སོང་། འོ་དེ་ཨ་ཅག་དེ་ལ་ལན་ཅིག་བསྐྱོན་སོང་། དེ་ཨ་ཅག་དེ་བས་ད་དེ་ལ་ཡང་དག་པའི་ལྟ་བ་བྱང་ཆུབ་སེམས་དཔའ་ད་ང་ཚོའི་རེ་བ་དང་བྲལ་ཚར་བ་ཟེར་ཁ་ཡོད་མ་རེད་པ། བྱས་ཙང་རེད། སྐྱབས་མགོན་རིན་པོ་ཆེ་ཞལ་ནས་ཙ་དེ་ཤོད་པ་སོགས་ད་བརྩེ་བས་མ་སོགས་གསུངས་སོང་། འོ་ད་བྱས་ཙང་ད་ལྟ་བྱང་ཆུབ་སེམས་དཔའ་འབྲས་བུ་རྣམ་གསལ་འཕགས་པ་སྤྱན་རས་གཟིགས་ཡིན་ཟེར་ཡང་སྟོན་པས་གསུངས་ཚར་སོང་ང་། འོ་དེ་ད་དེ་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་བྱང་ཆུབ་སེམས་དཔའ་དེ་ཡིན་པ། འོ་ད་སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཡིན་པ་དེ་ལུང་གྲུབ་ཚར་རེད། ལུང་གྲུབ་སྐྱབས་མགོན་རིན་པོ་ཆེ་ལུང་གྲུབ་ཙམ་སྐྱབས་མགོན་རིན་པོ་ཆེ་རང་གི་ཞལ་ནས་འོ་དེ་གསུངས་པ་རེད། ང་བྱང་ཆུབ་སེམས་འཕགས་པ་ད་ཆོས་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་ནས་བཞུགས་སྐབས་ལ་ང་བྱང་ཆུབ་སེམས་དཔའ་ཅིག་དེ་འཁོར་ལ་བྱང་ཆུབ་སེམས་དཔའ་ཅིག་ཡིན་པ་དྲན་གྱི་འདུག་གསུངས་པ་ར། འོ་དེ་རེད། ད་འདི་འོ་དེ་མཁྱེན་དགོས་རེད། འོ་དེ་འོ་དེ་ག་ས་སྐྱབས་མགོན་རིན་པོ་ཆེ་ནས་ཉེ་ཆར་ཚོ་ལོ་ཁ་ཤས་སོང་བ་རེད། འོ་དེ་གཞན་གསུང་བ་ད་ག་རང་གི་དེ་སྒྲུབ་ཚར་རེད། ད་འདི་ག་ས་སྟོན་པས་གསུངས་བཞག་པ་དེ། དེ་དངོས་གནས་ཡིན་པ་ད་ར་སྤྲོད་བྱུང་ཚར་རེད། དེ་འདྲ་སོང་ཙང་སྟོན་པས་བྱང་ཆུབ་སེམས་དཔའ་འབྲས་བུ་རྣམ་གསལ་ལ་རྗེས་མ་འོངས་པ་ལ། རྗེས་མ་མ་འོངས་པ་ལ་བོད་ཁ་བ་ཅན་གྱི་སེམས་ཅན་འདུལ་བ་པོ་འཕགས་པ་སྤྱན་རས་གཟིགས་དེ་ཁྱེད་རང་ཡིན་ཞེས་བྱང་ཆུབ་སེམས་དཔའ་འབྲས་བུ་རྣམ་གསལ་ལ་གསུངས་ཡོད། བདག་ཅག་གི་སྟོན་པས་སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཡིན་པ་དེ་རྒྱལ་བའི་ལུང་གིས་གྲུབ་པ་རེད། འཕགས་པ་ཞེས་ད་དེ་རེད། ག་ཚོད་རེད། འོ་དེ་བྱས། ད་དེ་ངས་ག་ཚོད་དེ་མཚན་སྔགས་ཀྱི་ཕན་ཡོན་ད་ག་ཚོད་རེད། ནམ་མཁའ་ལྟ་བུ་ཡོད་རེད། རྒྱ་ཆེན་པོ་ཡོད། ཡིན་ནའི་ད་སྙིང་བསྡུས་ཞུ་ན། འཕགས་པ་ཞལ་གཅིག་པའི་ཞལ་11་པའི་གཟུངས་ལས། གཟུངས་སྔགས་ལན་གཅིག་བརྗོད་ན། སོ་སོ་ཐར་པའི་རྩ་བ། སོ་སོ་ཐར་པའི་རྩ་བའི་ལྟུང་བ་ཞིག་པ་དག་ཀྱང་བྱང་བར་འགྱུར་རོ། དགེ་སློང་གཅིག་གིས་དེ་ཕམ་པ་བཞི། རྩ་བའི་ལྟུང་བ་ཕམ་པ་བཞི་རེད། འོ་དེ་སྔགས་ལན་གཅིག་བརྗོད་ན་ཨ་ནི་སོ་སོ་ཐར་པའི་རྩ་བའི་ལྟུང་བ་ཞིག་པ་དེ་ཀྱང་བྱང་འགྲོ་གི་རེད། འོ་དེ་འདྲའི་ནུས་པ་ཆེན་པོ་ཡོད། མཚམས་མེད་པ་ལྔ་པོ་མ་ལུས་པ་བྱང་བར་འགྱུར་རོ། ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངེས་ཚིག་གི་དགྲ་བཅོམ་དགེ་འདུན་གྱི་དབྱེན་བྱས་པ། འོ་དེ་འདྲ་གང་ཡང་རུང་བའམ་དེ་འདྲའི་ང་ཚོ་ལ་བསགས་ཡོད་ན་ཡང་འོ་བྱང་འགྲོ་རེད་ཟེར། དེ་ང་གཟུངས་སྔགས་དེ་བགྲངས་པས་དེ་ནུས་པ་འོ་དེ་འདྲ་ཡོད་ཟེར། ད་དེ་མཚམས་མེད་ལྔ་བསགས་ཡོད་ན། མཚམས་མེད་ལྔ་བསགས་ཡོད་ན་ཨ་ནི་མྱུར་དུ་ག་ཚོད་རེད། འདི་ནས་ཨ་ནི་དམྱལ་བ་མནར་མེད་ལ་སྐྱེ་འགྲོ་བ་རེད། དམྱལ་བའི་མནར་མེད་ལ་སྐྱེས་ནས་ཨ་ནི་ཚེ་གཅིག་དེ་བསྐལ་པ་བར་བསྐལ་གཅིག་བར་བསྐལ་གཅིག་དམྱལ་བ་མནར་མེད་ལ་སྐྱེས་ན་དེ་དམྱལ་བའི་སྡུག་བསྔལ་དེ་གི་ནང་ནས་དམྱལ་བའི་སྡུག་བསྔལ་ཆེ་ཤོས་དེ། ད་དེ་འཛམ་བུ་གླིང་དུ་གཏོང་བ་ཡིན་ན་ཡང་དམྱལ་བ་མནར་མེད་མྱོང་མཁན་དེ་གང་ཟག་དེ། ལས་དེ་རྫོགས་མེད་ན་ཨ་ནི་ཡང་འཇིག་རྟེན་ཁམས་གཞན་དག་གི་ཡུ་ནི་ཝར་སི། འཇིག་རྟེན་ཁམས་གཞན་དག་གི་དམྱལ་བའི་མནར་མེད་ལ་སྐྱེས་ཅིང་ལས་དེ་མ་རྫོགས་བར་དུ་འོ་དུ་ཟིན་པ་རེད། ལན་བདུན་གྱིས་ཚེ་རབས་བརྒྱར་བསགས་པའི་སྡིག་པ་བྱང་། མཚན་སྔགས་ལན་བདུན་དེ་ན་ཚེ་རབས་100་ཐམ་པ་བསགས་པའི་སྡིག་པ་བྱང་འགྲོ་རེད། ལན་21་བཟླས་བརྗོད་བྱས་ན་བསྐལ་པ་1000་གི་སྡིག་པ་དག་བྱང་ཆུབ་སེམས་དང་ལྡན་པ་སོགས་ཡོང་། བརྒྱ་རྩ་བརྒྱད་བཟླས་ན་ཕྲེང་སྐོར་གཅིག་བརྒྱ་རྩ་བརྒྱད་བཟླས་ན་བསྐལ་པ་40000འི་སྡིག་པ་དག་པར་འགྱུར། དུད་འགྲོ་འཆི་ཁ་མའི་མནར་ལམ་དུ་དྲངས་ན་ཚེ་འཕོས་མ་ཐག་ཏུ་མིའི་འཇིག་རྟེན་དུ་སྐྱེ་བར་འགྱུར། དེ་དང་སེམས་ཅན་དུད་འགྲོ་རང་གི་ཤ་ལ་ཡོད་པ་དང་ཅན་ཅན་ཕྱི་ལ་ཡིན་ནའི་སེམས་ཅན་དུད་འགྲོ་ལ་དེ་འདྲའི་ མཚན་སྔགས་བགྲང་བཅུག་ན་ཨམ་ཅོག་ལ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་རེད་བ། འཆི་འཕོས་མ་ཐག་ཏུ་ནི་མིའི་འཇིག་རྟེན་དུ་སྐྱེ་བར་འགྱུར་ཟེར། ག་ཚོད་རེད། འཆི་ཁ་མའི་མནལ་ལམ་དུ་དྲངས་ན་ནི། ངན་སོང་སྐྱེ་མ་དགོས་པ། འཆི་འཕོས་མ་ཐག་ཏུ་མིའི་འཇིག་རྟེན་དུ་སྐྱེ་བར་འགྱུར། ལྷ་དང་མིའི་ལུས་སུ་འགྱུར། མཚན་སྔགས་ཀྱི་ཕན་ཡོན་དགོས་པ་རེད། ཨ་ནི་ཉི་མ་རེར་སྟོང་ཕྲག་རེ་རེ་བགྲངས་ན། ཉི་མ་རེ་རེ་མཚན་སྔགས་སྟོང་ཕྲག་རེ་བགྲངས་ན། ད་རང་གི་ཕྲུ་གུ་རང་གི་ཁྲག་གི་རྒྱུད་པ་ད། སྤྱན་རས་གཟིགས་སྒོམ་བཟླས་བྱས་ད། རང་གི་ཁྲག་དེ་བྱིན་ལུས་དེ་བྱིན་བརླབས་ཡོད་རེད་པ། ཁྲག་དེ་བྱིན་བརླབས་བྱས་རེད་པ། ཁྲག་གི་རྒྱུད་པ། བྱས་ཙང་རང་གི་ཕྲུ་གུ་ཕྲུ་གུ་ཕྲུ་གུ་ད་རྒྱུད་པ་བདུན་བར་དུ་ངན་སོང་ལ་སྐྱེ་གི་མ་རེད། ཉི་མ་རེ་སྟོང་ཕྲག་རེ་བགྲངས་ན། ཨ་ནི་རང་གི་ལུས་དེ་བྱིན་བརླབས་བྱས། ཁྲག་གི་རྒྱུད་པ་རེད་པ། རང་གི་ཕྲུ་གུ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 ་ད་རྒྱུད་པ་བདུན་ཡོད་པ་དེ་ངན་སོང་ལ་ཙང་སྐྱེ་གི་མ་རེད། འོ། བདེ་འགྲོ་ལྷ་མི་སྐྱེ་མ་གཏོགས་ངན་སོང་ལ་ཙང་སྐྱེ་གི་མ་རེད། འོ་དེ་འདྲའི་ཕན་ཡོན་ཆེན་པོ། ཨ་ནི་རང་གི་ལུས་དེ་ཉི་མ་རེ་སྟོང་ཕྲག་རེ་བགྲངས་ན། ཨ་ནི་རང་གི་ལུས་དེ་མེ་ནང་སྲེག་པ་ཡིན་ནའི་དུ་བ་དེ་སུ་ལ་ཕོག་པ་ཡིན་ནའི་སྡིག་པ་དག་ཅིང་ངན་སོང་ལ་སྐྱེ་གི་མ་རེད། ད་ག་ནང་བཞིན་གྱི་ག་ཚོད། ད་ཤི་ཚར་ནས་རང་གི་ལུས་དེ་ཟ་མཁན་འབུ་ཡོད་རེད་པ། འབུ་དང་ནི་ག་ཚོད་པ་རེད། བྱ་དང་ག་རེ་རི་དྭགས་སུ་ཟ་མཁན་སུ་ཡིན་ན་དེ་ཚོ་སྒྲིབ་པ་དག་ཅིང་ངན་སོང་སྐྱེ་གི་མ་རེད། ད་ག་ནང་བཞིན་གྱི་དེ་ལུས་ཀྱི་ཤིག་དང་། ཨ་ནི་ལུས་ཀྱི་ནང་ལ་ཡོད་པའི་སྲིན་བུ་དེ་འདྲ་ཡོད་རེད་པ། ལུས་ཀྱི་ནང་ལ་སྲིན་བུ་21000་ཡོད་རེད་པ། 21000་ནམ་རྒྱུན་ནས། འོ་དེ་ཚོ་ཚང་མ་ལ་སྡིག་པ་དག་ཅིང་དེ་ཚོ་ངན་སོང་སྐྱེ་གི་མ་རེད། འོ་དེ་འདྲའི་ཕན་ཡོན་ཆེན་པོ་ཞེ་པོ་ཅིག་བྱས་ཙང་། འོ་དེ་འདྲ་སོང་ཙང་ག་ཚོད་རེད། ད་ང་རང་ཚོ་དེ་འདྲ་སོང་ཙང་ད་ཕལ་ཆེར་སྔས་མ་ཞུ་བ་དེ་གཅིག་བྱས་ནས་དེ་འདྲ་དེ་མཚན་སྔགས་དེ་ཕན་ཡོན་དེ་བྱས་ཙང་ང་རང་ཚོ་ཧ་ཅང་གི་སྐལ་བ་བཟང་པོ། དཔེ་མི་སྲིད་པའི་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ད་བརྗོད་མི་ཤེས་པའི་མི་ཚེ་དེ། ད་ད་རེས་ཡང་སྒོས་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་བོད་ཁ་བ་གངས་ཅན་དུ་སྐྱེ་བའི་ད་ག་ཚོད་རེད། བོད་མིར་སྐྱེས་པ་རེད་པ། དེ་བས་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ཁྱོན་ནས་བརྗོད་མི་ཤེས་པ་ཅིག་རེད། ད་འོ་རེད། དེ་འདྲ་སོང་ཙང་ད་རེས་བོད་མིར་སྐྱེ་བ་དེ་ཤིན་ཏུ་སྐལ་བ་བཟང་པོ་རེད་ཟེར། བོད་མི་སྤྲང་པོ་ཞིག་ཡིན་རུང་རྒྱུ་རྫས་ཆེན་པོ་ཞིག་ཡིན་རུང་། རྒྱལ་བ་རིན་པོ་ཆེས་ཉི་མ་རྟག་པར་སྨོན་ལམ་སྐྱོན་གྱི་ཡོད་རེད། དེ་དངོས་གནས་རེད་པ། ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེའི་སྨོན་ལམ་ནང་ཚུད་ཡོད་རེད། དེར་བརྟེན་ད་དེ་ཀུན་དངོས་གནས་དྲང་གནས་ཀྱི་ཧ་ལས་པ་ཞིག་སེམས་ཁྲལ་བྱེད་མི་དགོས་ཅིག་དངོས་གནས་དྲང་གནས་ཀྱི་སེམས་ཁྲལ། སྐྱེ་བ་སྔ་ཕྱིའི་སེམས་ཁྲལ་བྱེད་མི་དགོས་ཅིག་རེད་པ། རྒྱལ་བ་རིན་པོ་ཆེའི་སྨོན་ལམ་རྟག་པར་སྐྱོན་གྱི་ཡོད་རེད་པ། ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེའི་སྨོན་ལམ་ནང་ཡོད་རེད། ཚུད་ཡོད་རེད། དེར་བརྟེན་ང་ཚོ་ཚང་མ་མྱུར་དུ་སངས་རྒྱས་གོ་འཕང་ཐོབ་ཡག་ཅིག་རེད། དེ་བསམ་ནས་དུས་རྟག་ཏུ་དགའ་བ་དཔག་ཏུ་མེད་པ་སྐྱེ་དགོས། ཨ་ནི། ཐེངས་མ་གཅིག་གི་རྡ་རམ་ས་ལ་ད་ལྟ་ཚོགས་འདུ་ཆེན་པོ་གཅིག་ད་ལྟ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ནི་བོན་ཆེ་ཆེ་ད་ཆོས་ཚོགས་ད་ཚོགས་འདུ་ཆེན་པོ་ཚོགས་རེད། དེའི་གཞུག་ལ། ཚོགས་འདུ་དེའི་གཞུག་དེ་རྒྱལ་བ་སྐྱབས་མགོན་རིན་པོ་ཆེ་དེ་གསུངས་སོང་། ང་རང་ཚོ་ཚེ་རབས་ནས་ཚེ་རབས་དུ་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བ་ཕལ་ཆེར་ཐག་བཅད་ནས་ལབ་ཐུབ་པ་ཞིག་རེད། འོ་དེ་གསུངས་སོང་ཚོགས་འདུ་དེ་ལ། རེད་དེ་ཡིན་ན་ཡང་ཚོགས་འདུ་དེ་ལ་གསུངས་པ་ཡིན་ན་ཡང་ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུས་དེ་ག་རེ་ཟེར་རེད། སེམས་ཅན་ལ་ཕན་བཏགས་ད་རེད། མི་མང་འགོ་ཁྲིད་བྱས་ནས་དཔེ་ཕན་བཏགས་གང་མིན་ཚད་སྐལ་བ་བཟང་གང་མིན་ཚད་ག་ཚོད་རེད། སྐལ་བ་བཟང་པོ་ཞེ་པོ་ཅིག་རེད། བརྗོད་མི་ཤེས་པ་བྱས་ཙང་། འོ་དེ་འདུ་གོ་དེ་ནང་འདུ་ཡོད་རེད། ང་ཚོ་ཚོགས་འདུ་སླེབས་མེད་ན་ཡང་ང་རང་ཚོ་ས་རྒྱལ་བ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ཚེ་རབས་ནས་ཚེ་རབས་དུ་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བ་ཕལ་ཆེར་ཐག་གཅོད་ཐུབ་པ་ཞིག་རེད། ཨ་ནི་དེ་གསུངས་སོང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་ལ་བརྩོན། རྡོ་རྗེ་འཆང་གོ་འཕང་མྱུར་ཐོབ་ཤོག་འོ་དེ་ཡོང་གི་རེད་གསུངས་སོང་། ཏན་ཏན་འགྲུབ་ཀྱི་རེད་གསུངས་སོང་། ཨོ་དེ་ད་ང་རང་ཚོ་ཚང་མ་ལོ་དེ་ག་ཚོད་རེད། ཨོ་ང་རང་ཚོ་ཚང་མ་ལ་གསུངས་པ་རེད། ད་བོད་ལ་མི་154་རང་ལུས་མེར་སྲེག་བཏང་བསད་པ་རེད་ཟེར་ཏེ། སྐྱབས་མགོན་རིན་པོ་ཆེ་དཔེ་ཧ་ལས་པའི་ཐུགས་ག་ཚོད་རེད། ཨ་ཚོ་རེད་ད། སེམས་ཅན་གཞན་ལ་གནོད་འཚེ་རྩ་ནས་མེད་པ་རང་ལུས་མེར་སྲེག་བཏང་། ད་ག་འཛམ་བུ་གླིང་ལ་གནས་ཚུལ་དེ་བོད་ཀྱི་གནས་ཚུལ་བསྟན་ཡག་ཆེད་དུ་ཨ་ནི་སེམས་ཅན་གཞན་ལ་གནོད་འཚེ་གང་ཡང་མེད་པའི་ཐོག་ནས་ཨ་ནི་རང་ལུས་མེར་སྲེག་བཏང་བ་ཐུག་རེད། འཛམ་བུ་གླིང་ལ་གནས་ཚུལ་བསྟན་ཡག་ཆེད་དུ་ཨ་ནི་རེད་གསུངས་སོང་། ད་ལྟ་ཐམས་ཅད་ལ་སྐྱབས་མགོན་རིན་པོ་ཆེ་སྐྱབས་རྒྱབ་པ་རེད། བསྟན་དང་སྐྱབས་མགོན་རིན་པོ་ཆེ་གསུངས་སོང་། ད་བསྟན་དང་བསྟན་འཛིན་ཆབ་སྲིད་རང་རེའི་སླད། འཆི་བའི་ལུས་སྲོག་ལོངས་སྤྱོད་ཡོན་དང་ལྡན། དཀའ་བ་བརྒྱ་ཕྲག་གྲུབ་པའི་སྐྱེ་བོ་རྣམས། དུས་ཚོད་ཀུན་ཏུ་ཐུགས་རྗེས་སྐྱོང་། དུས་ཚོད་ཀུན་ཏུ་ཐུགས་རྗེས་སྐྱོང་བར་མཛོད། ཨོ་དེ་སྨོན་ལམ་དེ་གསུངས་གནང་སོང་། ཨ་ནི་ང་རང་དེ་གསུངས་སོང་། སྨོན་ལམ་དེ་ག་དུས་འདོན་པ་ཡིན། བདེན་ཚིག་སྨོན་ལམ་སྐབས་ལ་བྲིས་ན་ཡོད་རེད་པ། ད་ལྟའི་སྨོན་ལམ་དེ་ཡོད་རེད་པ། དེ་ག་དུས་འདོན་པ་ཡིན་ནའི་ཡིན་གཅིག་མིན་གཅིག་ད་ལྟ་བོད་ལ་མི་154་གིས་ལུས་སྲོག་ག་ཚོད་མེ་སྲེག་བཏང་བྱས་ར་རང་ལུས། ད་དེ་མཁྱེན་གྱི་རེད་པ། ད་དེ་སོ་སོའི་ལུས་སྲོག་དེ་སོ་སོའི་སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཨ་ནི་སེམས་ཅན་ཐམས་ཅད་ལ་རང་གི་ལུས་དེ་གཅེས་པ་ཟེར། རང་གི་སྲོག་དེ་གཅེས་པ་ཟེར་གྱི་རེད་པ། སེམས་ཅན་ཐམས་ཅད་ལ་ཨ་ནི་བྱས་ད་དེ་དངོས་གནས་ག་ཚོད་རེད། དེ་རེད་བྱས་ཏེ་ད་དེ་ད་འཛམ་བུ་གླིང་བོད་ཀྱི་གནས་ཚུལ་བཤད་ཆེད་དུ་ད་སེམས་ཅན་གཅིག་ལ་སེམས་ཅན་སུ་ལ་གནོད་འཚེ་མེད་པའི་ཐོག་ནས་རང་གི་ལུས་དེ་མེ་སྲེག་བཏང་རེད་པ། གཅེས་པ་སེམས་ཅན་ཤིན་ཏུ་གཅེས་པ་ཟིན་བསྡད་དེ། ཨོ་དེ་ནི་མི་བྱས་ཙང་། ཨོ་དེ་སྐྱབས་མགོན་རིན་པོ་ཆེ་གཅིག་མིན་གཅིག་ཨོ་དེ་ཁོང་ཚོ་དེ་དྲན་སོང་བ་རེད། དེ་སྐབས་དེ་འདོན་པའི་སྐབས་ལ། བསྟན་དང་དེ་འཛིན་ཆབ་སྲིད་རང་རེའི་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་ལྡན། དཀའ་བ་བརྒྱ་ཕྲག་གྲུབ་པའི་སྐྱེ་བོ་རྣམས། དུས་ཚོད་ཀུན་ཏུ་ཐུགས་རྗེས་སྐྱོང་བར་མཛོད་ཟེར། ཨོ་དེ། དེ་རེད། ག་ཚོད་རེད། ད་དེ་ག་ཚོད་རེད། ད་དེ་ད་ལྟ་ཞུ་ཡ་དེ་གང་དང་། ད་དེ་ཟེར། ཚན་རིག་གི་ཆ་ནས་བཤད་ན་ཡང་ག་ཚོད་རེད། སེམས་ཤིན་ཏུ་བདེ་བས་ལུས་ཤིན་ཏུ་བདེ་བ་ཡོང་། དཔེར་ན་ག་ཚོད་རེད། ཁོང་ཁྲོ་ཟ་ཡ་ཚབ་ལ་བཟོད་པ་སྒོམ། ཨ་ནི་བྱམས་སྙིང་རྗེ་སྒོམ། ད་སྤྱོད་འཇུག་ནང་གསུངས་པ་ནང་བཞིན་གྱི་ནི། ང་རང་གི་སེམས་ཅན་ལ་གནོད་འཚེ་བསྐྱལ་བ། སེམས་ཅན་ལ་གནོད་བསྐྱལ་བ། ནི་དེའི་འབྲས་བུ་དེ། ནི་དེའི་འབྲས་བུ་དེ་སེམས་ཅན་དེ་གིས་རང་ལ་ཚུར་ད་རེས་གནོད་བསྐྱལ་བ། དེ་ཚོ་ག་ལ་རང་གི་སེམས་ཅན་དེ་ལས་མི་དགེ་བ་བསགས་བཅུག་པ་རེད། ད་དེ་གིས་ད་ང་གི་ལས་རང་གི་གནོད་བསྐྱལ་བའི་འབྲས་བུ་དེ་སེམས་ཅན་དེ་གིས་ད་ལྟ་རང་ལ་གནོད་བསྐྱལ་བ། བྱས་ཙང་རང་གི་སེམས་ཅན་དེ་ལས་མི་དགེ་བ་བསགས་བཅུག་པ་རེད། རང་ལ་གནོད་བསྐྱལ་ཏེ་རང་ལ་མི་དགེ་བ་བསགས་བཅུག་པ་རེད། སེམས་ཅན་དེ་མི་དགེ་བ་བསགས་ཙང་ཨ་ནི་སེམས་ཅན་དེ་ད་ལྟ་མི་ཡུལ་ལ་ཡོད་རེད་པ། ཡིན་ན་ཡང་ཁོ་མི་དགེ་བ་བསགས། རང་ཁོ་ལ་མི་དགེ་བ་བསགས་བཅུག་ཙང་ཨ་ནི་ཁོ་དེ་མ་དམྱལ་བར་སྐྱེས་ཅིང་། དེ་མ་ནི་མི་ཡུལ་ལ་མེད་ཅིང་དེ་མ་དམྱལ་བར་སྐྱེས་ཅིང་དམྱལ་བའི་སྡུག་བསྔལ་མྱོང་། ཨོ་དེ་ད་རྩད་ཞིབ་བྱས་ན་རང་གི་སྐྱོན་ཡིན་པ་དེ། མི་དེ་རང་གི་དམྱལ་བར་བཏང་བ། ཨོ་དེ་ཅི་ཟེར་སོང་ཙང་ནི་པས་ད་དེ་ལས་པའི་ག་ཚོད་རེད། མ་ཎི་ཕྲེང་སྐོར་ཅིག་བགྲང་། མ་ཎི་ཕྲེང་སྐོར་ཅིག་ཞེ་སྡང་མ་བྱུང་ན་མ་ཎི་ཕྲེང་སྐོར་ཅིག་བགྲང་ཡིན་ན་ག་ཚོད་རེད། དགེ་རྩ་བསྔོ་བའི་དེ་ག་རེ་སྐོར་ལ་སྨོན་ལམ་རྒྱབ་ཅིག་ངན་སོང་ལ་མི་སྐྱེ་བའི་ད་ག་རེ་མི་དགོས་ག་རེ་ད་གོ་བ། ཐབས་ཤེས་གང་ཡོད་ད་གང་བྱེད་ཐུབ་ཡིན་ན་བྱེད་དགོས་པ་རེད། ད་དེ་འོ་དེ་རེད། སྙིང་རྗེ་ཁོ་ད་འདོད་སྙིང་རྗེ་སྐྱེ་བའི་རྒྱུ་དང་ཁོང་ཁྲོ་ཟ་རུང་འདུག་སྙིང་རྗེ་སྐྱེ་བའི་རྒྱུ་དང་འོ་དེ་རེད། སྙིང་རྗེ་རྒྱག་འོ་དེ་རེད་གསུངས་པ་རེད། ད་སྤྱོད་འཇུག་ནང་ལ་བྱས་ཙང་དེ་རེད་སོང་ཙང་ག་ཚོད་རེད། དཔེར་ན་དེ་dissatisfaction འོ་ད་ཟེར་བ་དེ་ད་satisfaction, contentment, satisfaction འདོད་ཆུང་ཆོག་ཤེས། དེ་བྱས་དང་ནི་ད་ག་ནང་བཞིན་གྱི་ག་རེ་དེ་immoral ག་ཚོད་རེད། unethical དང་immoral ག་ཚོད་རེད། ཨོ་uncontrolled mind ཟེར་བ་རེད་པ། ད་དེའི་ཚབ་ལ་དེ་ethical Control mind འོ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡིན་ན་ཧ་ད་ག་དེ་འདྲའི་སེམས་ཞི་བདེ་དེ་གས་ནི་ཧར་ཊི་ཨེ་ཊེག་ཡོང་གི་མ་རེད། ཧར་ཊི་ཨེ་ཊེག་བྱེད་ཐུབ་མ་རེད། ད་ཁོང་ཁྲོ་དང་སེམས་རྩུབ་པོ་དེ་ཚོ་གིས་ཧར་ཊི་ཨེ་ཊེག་བྱེད་རེད། ཨ་ནི་ཧར་ཊི་ཨེ་ཊེག་མང་ཆེ་བ་ཚན་རིག་དོན་དག་བྱས་པ་ན་ཨ་ནི་དེ་ཁོང་ཁྲོ་ཆེན་པོ་ཁོང་ཁྲོ་མང་པོ་ཡོད་ན་དེ་ལ་ཧར་ཊི་ཨེ་ཊེག་དེ་འདྲ་ཡོད་པ་ཞིག་འདུག་བྱས་ཙང་ཨ་ནི་སེམས་བདེ་པོ་ཡོད་ན་ཨ་ནི་ཨི་མུན་སིས་ཊེམ། སྐྱབས་མགོན་རིན་པོ་ཆེ་རྟག་པར་དེ་གསུང་གི་རེད། ཨི་མུན་སིས་ཊེམ་ཡར་ག་ཚོད་ཡར་འཕེལ་མ་གཏོགས་ཨི་མུན་སིས་ཊེམ་ཉམས་པ་ཅིག་མ་རེད་ཟེར། ད་ཁོང་ཁྲོ་ལ་སོགས་པ་སེམས་རྩུབ་པོ་དེ་འདྲ་བྱས་པ་ཡིན་ན་ཨི་མུན་སིས་ཊེམ་དེ་ཟད་ཅིང་ཨ་ནི་དེ་སོ་སོ་ལུས་དེ་ན་ཚ་ལས་སྲུང་སྐྱོབ་བྱེད་ཡ་དེ་མེད་པ་ཅིག་འོ་དེ་འདྲ་ཡོང་གི་རེད། དེ་འདྲ་གསུང་བ་རྟག་པར་རྟག་པར་དེ་གསུང་བ་རེད། བྱས་ཙང་དེ་སེམས་ཞི་བ་བྱེད་དགོས་དེ་སོ་སོ་རང་གི་མི་ཚེ་དང་སོ་སོ་རང་གི་ག་ཚོད་རེད། འཕྲོད་བསྟེན་དང་མ་འདང་མ་འདང་ཡིན་པས་ནི་ཞེ་པོ་ཅིག་ངེས་པར་དུ་དགོས་ཡ་ཅིག་རེད་དོ། བྱས་ཙང་མི་ཚེ་ཡག་ཤོས་བདེ་སྐྱིད་ཆེ་ཤོས་སེམས་ཅན་ཚང་མ་ལ་ཕན་པ་དང་བདེ་བ་སྒྲུབ་ཡ་དེ་རེད། སྔ་དྲོ་ནས་དགོང་དྲོའི་བར་དུ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གང་བྱས་ཀྱང་སེམས་ཅན་གཅིག་ཀྱང་མ་ལུས་པའི་ཆེད་དུ་བྱེད་དགོས། འོ་འདི་ད་ངས་ཁྱེད་རང་ཞུ་བ་ཙམ་མ་རེད། ང་རང་ལབ་པ་དེ་ལབ་པ་རེད། གཅིག་པ་རེད། ངས་ང་རང་ཚོ་ལ་ཕར་ཞུས་བཞག་པ་གཅིག་པ་མ་རེད། སེམས་བཟང་པོའི་མི་ཚེ་སྐྱེལ་དགོས་དང་། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་པ་གནད་འགག་གལ་ཆེ་ཤོས་ཡིན། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་ཞི་བདེ་འདོད་ལས་བྱུང་། སོ་སོ་རང་གི་བདེ་སྐྱིད་ག་འདྲ་ཡིན་ན། འཇིག་རྟེན་ཁམས་ཀྱི་བདེ་བ་བདེ་སྐྱིད་ག་འདྲ་ཡིན་ན། དེ་ཀུན་ཞི་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། རང་གི་སྡུག་བསྔལ་ག་འདྲ་ཡིན་ན། འཇིག་རྟེན་གྱི་སྡུག་བསྔལ་ག་འདྲ་ཡིན་ན། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་ཞེ་སྡང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་དབང་གཞན་གྱི་དོན་བྱེད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས། གཞན་ཡང་། བདག་གཞན་བརྗེ་བ་མ་བྱས་ན། རྫོགས་སངས་ཉིད་དུ་མི་འགྱུར་བས། ད་བདག་པས་གཞན་གཅེས་པའི། རང་གཅེས་པར་འཛིན་པའི་ཚབ་ལ་བདག་པས་གཞན་གཅེས་པར་འཛིན་ནོ། དེ་མ་བྱས་ན། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། རྫོགས་སངས་ཉིད་དུ་མི་འགྱུར། འཁོར་བ་ན་ཡང་བདེ་བ་མེད། འཇིག་རྟེན་ཕ་རོལ་ཕར་ཞོག་གི། ད་དཔེ་བཞག་རེད། འཇིག་རྟེན་ཕ་རོལ་ཕར་ཞོག་སྐྱེ་བ་ཕྱི་མ་ད་ཕར་ཞོག་ཚེ་འདི་ལ་ཡིན་ན། རང་གི་གཡོག་པོ་གི་ལས་ཀ་མི་བྱེད་པ། ཁ་ལ་མི་ཉན་པ་དང་། ཨ་ནི་རང་གི་དེ་དཔོན་པོ་དེ་ཚོ་གི་རྔན་པ་མི་སྤྲད་པ། ཕོགས་མི་སྤྲད་པ། ཨ་ནི་དེ་འདྲ་བྱས་ན་ཚེ་འདི་གི་དོན་དག་དེ་ཡང་འགྲུབ་ཐུབ་མ་རེད། ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་འདི་འགྱུར་བ་མ་བཏང་ན། ཨ་ནི་རང་གཅེས་འཛིན་འབའ་ཞིག་གི་མི་ཚེ་སྐྱེལ་བ་ཡིན་ན། འོ་ད་ད་ལྟ་ཚེ་འདི་གི་དོན་དྲན་གཡོག་པོ་གི་ལས། རང་གི་གཡོག་པོ་གི་ལས་ཀ་མི་བྱེད་པ་ཡིན། ཁ་ལ་མི་ཉན་པ། ད་ནང་བཞིན་རང་གི་ད་དེ་ག་ཚོད་ཨིམ་པོ་ལོ་ཡི་ག་ཚོད། འོ་དེ་ག་ཚོད་རྔན་པ་ཕོགས་མི་སྤྲད་པ། འོ་ད་དེ་རེད། རྒྱལ་པོའི་རྔན་པ་མི་སྤྲད་པས། ཚེ་འདིའི་དོན་ཡང་འགྲུབ་མི་འགྱུར། དཔེ་བཞག་ད་ཅི། བྱས་ཙང་མ་ལེ་ཤི་ཡ་ལ་རྒྱ་གར་མི་ཚང་ཆེན་པོ་ཅིག་ཡོད་རེད། ད་དེ་ངའི་མིང་དེ་དྲན་གྱི་མི་འདུག་རྒྱ་གར་མི་ཚང་ཆེན་པོ་ཅིག་ཡོད་རེད། ཁོས་དེ་ཚོ་གཞན་པ་འགྲིག་གི་ཡོད་ས། གཞན་པ་དང་འགྲིག་གི་ཡོད་དེ། ཡིན་ན་ཁོ་རང་གཡོག་པོ། ཁོ་རང་ཚོའི་གཡོག་པོ་དེ་གཡོག་མོ་མི་རོ་ད་དེ་ཚོ་རྟག་པར་ཞིག་ག་ཚོད་རེད། ཁོ་ཚོ་ཁ་ལ་མ་ཉན་པ་ཅན་རྟག་པར་ཞིག་དཀའ་ངལ་དེ་ཡོད་ས། ཨ་ནི་འོ་དེ་ས། བྱས་ཙང་ངས་དེ་ཞུ་ད། དེ་རྒྱུ་མཚན་དེ་ནི་ཆགས་དེ་ག་རེ་རེད་ཟེར། དེ་རྗེས་མ་ལ་ལན་རྒྱབ་རྒྱུ་བྱུང་ན་མ་བྱུང་ན་དེ་ཟིན་མི་འདུག་འོ་དེ་ས་དེ་དེ་བྲན་གཡོག་ལས་མི་བྱེད་པ་དང་། རྒྱལ་པོའི་རྔན་པ་མི་སྟེར་བས། ཚེ་འདིའི་དོན་ཡང་འགྲུབ་མི་འགྱུར་ཟེར། ད་དེ་ག་ཚོད་རྔན་པ་དེ་བྱང་ཆུབ་ཀྱི་སེམས་རེད་དོ། འོ་དེ་མི་ཡོང་བའི་ཐབས་ཤེས་དེ་བྱང་ཆུབ་ཀྱི་སེམས་བསམ་པ་བཟང་པོ་བྱས་དོ། ཞེས་གསུངས་པས། རང་གི་ལུས་ངག་ཡིད་གསུམ་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ཐམས་ཅད་ལ་ཕར་བཏང་། དེ་རིང་གི་གནས་སྐབས་སུ་སེམས་ཅན་ལ་ཕན་པའི་དོན་དུ། སེམས་ཅན་ལ་ཕར་བཏང་ཚར་བ། ཨ་ནི་ག་ཚོད་རང་གི་ལུས་ངག་ཡིད་གསུམ་ལོངས་སྤྱོད་དགེ་རྩ་བཅས་པ་དེ་ནི། སེམས་ཅན་གྱི་ཡིན་པའི་ཟས་གོས་གནས་མལ་ལ་ལོངས་སྤྱད་ནས་སེམས་ཅན་གྱི་དོན་ཁོ་ན་སྒྲུབ་ཀྱི་ཡིན། ཡར་ལངས་པའི་དུས་སུ་ད་རིང་སེམས་ཅན་གྱི་དོན་དུ་བདག་གི་ལུས་ངག་ཡིད་གསུམ་དགེ་བ་ལ་སྤྱོད། དེའི་ཉིན་མོ་ལས་བྱས་པ་ཐམས་ཅད་སེམས་ཅན་བཟང་པོས་ཟིན་ནས་ལུས་ངག་ཡིད་གསུམ་གྱི་བྱ་བ་རྣམས་དགེ་བར་འགྱུར། བདེ་བ་འབའ་ཞིག་གི་རྒྱུར་འགྱུར། སངས་རྒྱས་གོ་འཕང་ཐོབ་པའི་རྒྱུར་འགྲོ། རང་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་འགྲོ། ཙམ་མ་ཟད། སེམས་ཅན་ཐམས་ཅད་ནི་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་འགྲོ། སེམས་ཅན་དེ་ཉལ་ན་དེའི་ཉིན་མོ་ལུས་ངག་ཡིད་གསུམ་གྱི་བྱ་བ་སྡིག་པར་འགྱུར། འཁོར་བ་དང་ངན་སོང་གི་རྒྱུར་འགྱུར། ནུབ་མོ་ཉལ་དུས་སུ་ཡང་ལུས་ངག་ཡིད་གསུམ་སེམས་ཅན་ལ་ཕན་པའི་དོན་འགྲོ་བ་གལ་ཆེ། དཔེར་ན་ཟས་ཟ་བའི་དུས་སུ་ཡང་སེམས་ཅན་གྱི་དོན་དུ་ཟས་ཟ་བ། སེམས་ཅན་ལ་ ཕན་ཐོགས་སེམས་ཅན་བདེ་སྐྱིད་སྒྲུབ་སྡུག་བསྔལ་སེལ་ཡ་འོ་དེ་ཅིག་ཚོ་ནི་རང་གི་ཟས་ཟེར་བ། ཨ་ནི་རེད། ད་ཀེན་སར་དེ་ཨེམ་ཆི་གིས་རང་ལ་ཀེན་སར་འདུག་ཟེར་ན་ད་ཡིན་དེ་དཔེ་བཞག་དགོས་རེད། ཀེན་སར་ད་ད་ལྟ་བཀའ་བརྒྱུད་བླ་མ་ག་ཚོད་ཆོས་རྗེ་རྒོད་ཚང་པ་ཟེར་མཁན་གང་སྨན་རྫས་བྱུང་བ་རེད། ཧ་ལས་པའི་དེ་ངའི་རྣམ་ཐར་ཀློག་མྱོང་། ད་ཁོང་གིས་ཆོས་ཉམས་ལེན་བྱེད་སྟངས་བསྟན་ད་ང་ཚོ་ང་དང་ང་ཚོ་ཆོས་ཟེར་ད་ག་ཚོད་ཁ་གི་ད་ག་ཚོད་ཆོས་བྱས་པ་ཟེར་ཁ་གི་ད་ག་ཚོད་བཤད་པ་རེད་ཤག་ཧ་ལས་པའི་ཆོས་རྗེ་རྒོད་ཚང་པ་ཟེར་ཆོག་ད་ཁོང་གིས་དེ་ཟེར་ཁོང་གིས་དེ་དཔེ་མི་སྲིད་པ་ཡག་པོ་ཡོད་རེད། དཔེར་ན་ཀེན་སར་ཨེམ་ཆི་གིས་ཀེན་སར་ཁྱེད་རང་ལ་ཀེན་སར་འདུག་ཟེར་ན། ཨོ་དེ་ངའི་ཀེན་སར་ན་བ་འདི་ཡིན། སེམས་ཅན་ཐམས་ཅད་ཀེན་སར། སེམས་ཅན་ཐམས་ཅད་ཀྱི་ན་ཚ། ནི་ན་ཚ་དང་གདོན། ཨ་ནི་སྡིག་པ་དང་སྒྲིབ་པ་ཐམས་ཅད། ཨོ་འདི་གོ་ཆོད་པ་ཡོང་ཤོག་ཟེར། འདི་ཨོ་འདི་ངའི་ཀེན་སར་ན་བ་འདི་གོ་ཆོད་པ་ཡོང་ཤོག་ཟེར་ནི་སེམས་ཅན་ཐམས་ཅད་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡོང་ཤོག་ཟེར། ཨོ་དེ་ད་ག་རང་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་བགྲངས་ཏེ་མ་ཎི་བགྲངས་ཏེ་རེད་པ། ཨོ་ད་ག་ནང་བཞིན་ཨོ་དེ་འདྲ་ཟེར་མ་ཎི་བགྲངས་ནང་བཞིན་ཕྲེང་སྔགས་བཏང་བྱས་ཨོ་ཚོ་དེ་དཔེ་མི་སྲིད་པའི་སེམས་པ་སྐྱིད་པོ་ཧ་ནི་སེམས་ཁྲལ་མེད་པ་སེམས་པ་སྐྱིད་ཤོས་ནི་གང་མིན་ཅིག་ནི་དེ་འདྲ་རེ་རེ་བྱེད་དུས་ག་ལ་པའི་ནམ་མཁའ་བསོད་ནམས་ནམ་མཁའ་གང་བསོད་ནམས་ནམ་མཁའ་གང་བ་དུ་བསགས་ཀྱི་ཡོད་རེད། ནམ་མཁའ་ནམ་མཁའ་མཐའ་མེད་པ་ར་བསོད་ནམས་རྒྱ་ཆེན་པོ་རེད། བསོད་ནམས་དཔག་ཏུ་དགེ་བ་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། སྡིག་པ་དཔག་ཏུ་མེད་པ་དག་འགྲོ་གི་རེད། འོ་དེ་འདྲ་ཡིན་པ་རེད། བྱས་ཙང་དེ་འདྲ་བྱས་ན་དེ་ནས་དེ་འདྲ་བྱས་པས་ན་ཀེན་སར་ཁོ་རང་ཞེས་ལམ་སང་ལམ་སང་སེམས་ཅན་ལ་ཤར་བ་ལམ་སང་སེམས་ལ་བདེ་སྐྱིད་ཡོད་རེད། རང་གཅེས་འཛིན་ངོ་འདི་སོང་པས་ད་སྡུག་བསྔལ་མ་གཏོགས་དེ་ཡོད་མ་རེད། ཡོད་བྱས་ཙང་ཨོ་དེ་འདྲ་རེད། དེ་ལ་རང་ཀེན་སར་དུ་མགོ་ན་ཡ་ཡིན་ན་སོ་ན་ཡིན་ན། ཨོ་ག་རེ་ན་བ་ཡིན་ན་ཨོ་ད་རྙོག་དྲ་ག་རེ་ཡིན་ན་ཨོ་དེ། དཀའ་ངལ་ག་རེ་ཡིན་ན་ཨོ་དེ། འདི་ངའི་ནང་དཀའ་ངལ་འདི་ན་འདི་མྱོང་འདི་ཟེར་བ། དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་དཀའ་ངལ་གཅིག་པ། ཨོ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དེ་ནི་ཁ་ཚོན་རེད། འདི་རེད་ད། ནད་ཡིན་ན་ན་ཚ་རེད་པ། ནི་གདོན། ཨ་ནི་ད་དཀའ་ངལ་ག་རེ་ཡིན་པ། ཨ་ནི་སྡིག་པ་དང་སྒྲིབ་པ་ཐམས་ཅད་ཨོ་འདི་གིས་གོ་ཆོད་པར་ཤོག་ཟེར། ཨོ་འདི་གིས་ངས་འདི་མྱོང་བ་འདི་དེ་ཙམ་གོ་ཆོད་དེ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་བར་ཤོག་ཟེར། ཨོ་དེ་མ་ལ་མ་ཎི་བགྲངས་ཏེ་བཞུགས་ཟེར་བ་དཔེ་མི་སྲིད་པའི་ཨོ་དེ་འདྲ་རེད་པས། བསོད་ནམས་ནམ་མཁའ་གང་བ་བསགས་ནི་སྡིག་པ་དཔག་ཏུ་མེད་པ་དག་ཆོག་དེ་སངས་རྒྱས་གོ་འཕང་ཉེར་འགྲོ་བ་རེད། ད་གཏོང་ལེན་གྱི་གཏོང་ལེན་དམིགས་པ་ཤིང་དགོས་ན་འོ་དེ་དང་གཅིག་པ་རེད། ཨོ་དེ་འདི་ཆོས་རྗེ་རྒོད་ཚང་པའི་ཉམས་བཞེས་རེད། བྱས་ཙང་འོ་དེ་འདི་ཙམ་ངས་ད་དེ་དཔེ་རབ་ཞིག་བཞག་པ་ཡིན། ཡ་དེ་ག་རེ་ཟེར་རེད། དེ་འདི་དེ་གསུང་བ་རེད། སྐྱབས་མགོན་རིན་པོ་ཆེ་དེ་གསུང་བ་རེད། བཀའ་གདམས་པའི་དགེ་བཤེས་ཚོ། བཀའ་གདམས་པའི་དགེ་བཤེས་ཚོ་གིས་ད་རང་ན་བ་ཡིན་ན། སེམས་ཅན་ལ་རང་ན་བ་དེ་ཡག་ཤོས་ཡིན་ན་ཨོ་དེ་ཡོང་བ་ཤོག་སེམས་ཅན་ལ་རང་ཤི་བ་དེ་ཡག་ཤོས་ཡིན་ན་ཨོ་དེ་ཡོང་བ་ཤོག་སེམས་ཅན་ལ་ག་རེ་ཡག་ཡིན་ན་ཨོ་དེ་ཡོང་བ་ཤོག་ཨོ་དེ་སྨོན་ལམ་རྒྱག་དུས་ཅི་ན་སེམས་པ་སྐྱིད་པོ་ཤོག་ར། ད་དེ་དུས་དེ་ད་ཤི་བའི་སྐབས་ལ་རྙོག་དྲ་ཡོད་མ་རེད། སེམས་པ་སྐྱིད་པོ་ཞིག་རེད། བྱས་ཙང་དགེ་བ་དཔག་ཏུ་མེད་བསགས་ར། ད་དེ་མ་བྱས་པ་ཞིག་ཞབས་བརྟན་མང་པོ་ཞུ་བྱས་ཙང་ང་ཤི་གི་རེད། ང་འདང་གི་དུས་དེ་ཞབས་བརྟན་ཞུ་བྱས་ད་ཁོ་ཉམས་ལེན་གྱི་ནས་མ་བྱས་ར་ཟེར། དེ་འདི་གི་ལོ་ཚོད་ཉམས་ལེན་བྱས་ཙང་ཁོ་ཤི་གི་ལ་ག་པའི་སེམས་ཁྲལ་ཞུ་བྱས་ཞུ་འགྲོ་བ་དེ་འདྲ་ཡོང་རེད་ཟེར། སྐྱབས་མགོན་རིན་པོ་ཆེ་དེ་དངོས་གནས་དྲང་གནས་རེད། ད་ཞབས་བརྟན་ཡག་ཤོས་དེ་སུ་ད་བློ་སྦྱོང་ཉམས་ལེན་བྱས་དེ་རེད། དེ་ཙང་ཟེར་བ་བྱས་ཙང་ཨོ་སུ་ག་རེ་ག་ཤི་སེམས་ཅན་ཐམས་ཅད་དུ་ཤི་བ་ཡག་ཤོས་ནི་ཤི་བ་ཤོག་ན་བ་ཡག་ཤོས་ནི་ན་བ་ཤོག་ཨོ་དེ་ཅི་ནམ་རྒྱུན་ནས་དེ་འདྲའི་བསམ་བློ་གཏོང་དགོས་ཟེར་བ་དངོས་གནས་དྲང་གནས། དེ་བས་དེ་བྱས་ན་བས་སེམས་པ་སྐྱིད་པོ་ཞུ་བ་རེད་མི་ཚེ། འཁོར་བའི་ལྟུང་བ་རྒྱ་མཚོ་ཆེན་པོ་ལས་བསྒྲལ་ནས་རྫོགས་པའི་སངས་རྒྱས་གོ་འཕང་ལ་བཀོད་ཐུབ་པའི་ཆེད་དུ་ཞོགས་པ་ཡར་ལངས། ཞོགས་པ་ཡར་ལངས་ཡག་དང་ཁྲུས་རྒྱག་ཡག་དང་ཁ་འདོན་ཕྱག་འཚལ་བ་སོགས་སོ་སོའི་ལས་གང་བྱེད་པ། སྔ་དྲོ་ཞོགས་ཇ་ཟ་བ། ཉིན་གུང་དགོང་དྲོ་ཁ་ལག་ཟ་བ་སོགས་ལུས་ངག་ཡིད་གསུམ་གྱི་བྱ་བ་ཐམས་ཅད་སེམས་ཅན་ཁོ་ནའི་དོན་དུ་ཡིན། དེ་ཡང་ད་སེམས་ཅན་ཁོ་ནའི་དོན་དུ་ད་ཚང་མ་ག་རེ་ཡིན་ནའི་ལས་ཀ་སེམས་ཅན་ཁོ་ནའི་ཆེད་དུ་རེད། ད་དེ་ཡང་སྐྱབས་མགོན་རིན་པོ་ཆེའི་ཐུགས་དགོངས་སྒྲུབ་པ་དང་བཀའ་སྒྲུབ་ཡག་ཆེད་དུ་ཡིན་ཞེས་བསམ་དགོས། ངས་དེ་ངའི་དུས་ཚོད་ད་དེ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱི་རྫོགས་པའི་སངས་རྒྱས་གོ་འཕང་ལ་བཀོད་ཡ་དེ་ཞིག་བ་ར། ཨོ་ད་དེ་སྒྲུབ་པ་ལ་ཨོ་དེ་ཨ་ནི་དེ་ཙམ་སྐྱབས་མགོན་རིན་པོ་ཆེའི་ཐུགས་དགོངས་སྒྲུབ་པ་དང་བཀའ་སྒྲུབ་ཡ། ཨོ་འཐུང་འགྲོ་ད་ད་ཙམ་ཚེ་རང་གི་སྔ་དྲོ་ཁྲུས་བརྒྱབ་པ་ནས་སྔ་དྲོ་ཡར་ལངས་པ་ནས་གོ་ལོག་གམ་ཁྲུས་བརྒྱབ་པ་ད་དེ་འགྲོ་འཆག་ཉལ་འདུག་སྤྱོད་ལམ་ག་བྱས་ནས་ད་ལས་ག་ཚོད་ལས་ཀ་ག་རང་བྱས་པ་ཡིན་ནས་དགོང་དག་གཉིད་ཁུག་ཉལ་མཚམས་དེ་འོ་ད་དང་པོ་ད་སེམས་ཅན་ཐམས་ཅད་འཁོར་བའི་སྡུག་རྒྱ་མཚོ་ཆེན་པོ་དེ་རྫོགས་པའི་སངས་རྒྱས་གོ་འཕང་འགོད་ཡ་ཆེད་དུ་སེམས་ཅན་ཆེད་དུ། ད་གཉིས་པ་དེ་འོ་དེ་དོན་སྒྲུབ་དེ་དོན་སྒྲུབ་ཡ་ལ་ཡོ་སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་སྒྲུབ་པ་དང་བཀའ་སྒྲུབ་ཡ་འོ་དེ་བཀའ་སྒྲུབ་ཡ་ཡིན་གསུངས། འོ་དེ་རྟག་པ་ཐུགས་བརྩེ་ཆེ་འོ་ད་སྔ་དྲོ་ཉིན་གུང་ད་གཉིད་ཉལ་བ་ཡིན་ཞེས་སོགས་སྐྱབས་མགོན་རིན་པོ་ཆེ་ད་ག་རེ་ཡིན་ད་སེམས་ཅན་དེ་སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་སྒྲུབ་དང་བཀའ་སྒྲུབ་ཡ་ཡིན་ག་དུས་ཡིན་ན་དེ་དྲན་ཅན་བསམ་དགོས། དེ་ལྟར་དྲན་ན་རྒྱལ་བ་རིན་པོ་ཆེ་རང་གི་ཆོས་ཞུ་སའི་བླ་མ་ཡིན་པས་ཚོགས་བསགས་སྒྲིབ་སྦྱང་ཆེ་ཤོས། སོ་སོའི་ལས་གང་བྱས་པ་དེ་ཚོགས་བསགས་ཆེ་ཤོས་སྒྲིབ་སྦྱང་ཆེ་ཤོས་ཆགས་དགོས་པ་རེད། དེ་ནས་ཁ་སང་ནས་ཁ་སང་རང་གི་ལུས་ངག་ཡིད་གསུམ་གྱི་བྱ་བ་ཐམས་ཅད་རྒྱལ་བ་རིན་པོ་ཆེ། ལུས་ངག་ཡིད་གསུམ་བྱ་བ་གང་རྒྱལ་བ་རིན་པོ་ཆེ་དེ་ཡིན་ཟེར་བ། ཁྲུས་རྒྱག་ཅིང་ད་ལུས་ངག་ཡིད་གསུམ་བྱ་བ་ཐམས་ཅད་ད་ཉམས་ཆག་རྒྱག་འགྲོ་གང་རྒྱལ་བ་རིན་པོ་ཆེ་དེ་ཡིན་ཟེར་བ་དེ། སེམས་ཅན་ཐམས་ཅད་དང་པོ་སེམས་ཅན་ཐམས་ཅད་ནི་རྒྱལ་བ་རིན་པོ་ཆེ་ཡིན། འོ་དེ་རྟག་པ་དེ་བྱུང་ན། ས་སྐྱ་པཎྜི་ཏས་ད་དེ་ཚ་དྲོད་ཡོད། ས་སྐྱ་པཎྜི་ཏས་དེ་གསན་རོགས་གནང་། བསྐལ་པ་སྟོང་དུ་ཕ་རོལ་ཕྱིན་པའི་ཚུལ། མགོ་དང་རྐང་ལག་རྡོག་པོ་གཏོང་བའི་ཚོགས། བསྐལ་པ་སྟོང་དུ་ཕ་རོལ་ཕྱིན་པའི་ཚུལ། མགོ་དང་རྐང་ལག་སོགས་པ་སེམས་ཅན་ལ་སྦྱིན་པ་དང་། བསྐལ་པ་སྟོང་ཕྲག་གཅིག་ཡོད། རྡོག་པོ་གཏོང་བའི་ཚོགས་དེའི་ཕན་ཡོན་དེ་ཡང་ཕར་སེམས་ཅན་ལ་ཕར་བཏང་། རྡོག་པོ་གཏོང་བའི་ཚོགས་ཕན་ཡོན་དེ་ཡང་ཕར་སེམས་ཅན་ལ་ཕར་བཏང་སྟེ། བླ་མའི་ལམ་འདི་སྐད་ཅིག་གཅིག་ཏུ་ད་བླ་མའི་བཀའ་སྒྲུབ་པ་དང་བླ་མའི་བཀའ་སྒྲུབ་པ་དང་བླ་མའི་ཐུགས་དགོངས་སྒྲུབ་པའི་དེ་ལ་སྦྱར་ན་འོ་ད་བསྐལ་པ་སྟོང་དུ་བསྐལ་པ་སྟོང་དུ་རང་གི་ལུས་སྦྱིན་པ་དང་ད་རང་གི་དཔེ་ཤིན་ཏུ་གཅེས་པར་འཛིན་ཡང་ལུས་དེ་ཨ་ནི་ཕར་སེམས་ཅན་ལ་སྦྱིན་པ་བཏང་ཅིང་། དེ་བསྐལ་པ་སྟོང་ཕྲག་གཅིག་གི་རིང་ལ་དེ་ཕན་ཡོན་དཔག་ཏུ་མེད་པ་དེ་ཡང་ཕན་ཡོན་དེ་ཡང་ཕར་སེམས་ཅན་ལ་ཕར་བཏང་ཅིང་། འོ་ད་བླ་མའི་བཀའ་དང་དགོངས་པ་སྒྲུབ་འོ་ཕན་ཡོན་དེ་གི་དེ་སྐད་ཅིག་གཅིག་ལ་འགྲུབ་ཕན་ཡོན་དེ་གི་དེ་སྐད་ཅིག་གཅིག་ལ་བསགས་ཀྱི་རེད། ཕན་ཡོན་དེ་གི་དེ་ད་བླ་མའི་བཀའ་དང་དགོངས་པ་སྒྲུབ་ཕན་ཡོན་དེ་གི་དེ་སྐད་ཅིག་གཅིག་ལ་བསགས་ཀྱི་རེད། འོ་དེ་བྱས་སོང་ང་བླ་མའི་ལམ་དེ་སྐད་ཅིག་གཅིག་ལ་འདུས། འོ་དེ་ཟིན་ནས་སོང་ཙང་། རིམ་གྲོའི་ཆོས་ལ་དགའ་བ་སྒོམས་ཤིག་ཨང་ཟེར་ཏེ་ཟེར་དེར་སོང་ཙང་ང་རང་ཚོ་བསྐལ་པ་བཟང་པོ་དཔེ་མི་སྲིད་པའི་ད་ནི་མི་སྲིད་དེ། ག་ཚོད་འཕགས་པ་སྤྱན་རས་གཟིགས་རྫུ་འཕྲུལ་གྱི་བུ་མོ་འོ་ད་དཔེ་མི་སྲིད་པ་དེ་ག་ནི་འཕགས་པ་སྤྱན་རས་གཟིགས་བཀའ་བཞིན་དུ་སྒྲུབ་ཅིང་མི་མང་ལ་ཕན་ཐོགས་ཞབས་ཕྱི་ཞུ། གང་མིན་ཚད་བསྐལ་པ་བཟང་པོ་རྩ་བ་ཆེན་པོ། གང་བསྐལ་པ་བཟང་པོ་རྩ་ཆེན་པོ། འོ་ད་ཞུ་ཅིག་བརྗོད་མི་ཤེས་པ་ཞིག་རེད། དེ་སོང་ཙང་རིམ་གྲོའི་ཆོས་ལ་དགའ་བ་སྒོམས་ཤིག་ཨང་ཟེར། བླ་མ་ལ་ཞབས་ཏོག་ཞུ་ལ་དགའ་བ་སྒོམས་ཤིག་ཨང་ཟེར། བླ་མའི་དགོངས་པ་དང་བཀའ་སྒྲུབ་ཡ་ཤིན་ཏུ་ཁག་པོ་ཡོད་ཀྱང་དེའི་ནང་ལ་ཕྱག་དང་མཎྜལ་ལ་སོགས་པ་ནི་ད་བླ་མའི་བཀའ་དང་དགོངས་པ་སྒྲུབ་དུས་ག་ལ་རྒྱལ་བ་རིན་པོ་ཆེ་བཀའ་དང་ག་ཡིན་རྙོག་དྲ་མང་པོ་དཀའ་ངལ་ཞིག་ཡོད་པ་ཡིན་ན་ཡང་འོ་དེའི་ནང་ལ་ཕྱག་འབུམ་ཕྲག་མང་པོ་དང་མཎྜལ་འབུམ་ཕྲག་མང་པོ་དེའི་ནང་འདུས་ཡོད་རེད། དཀའ་ངལ་བཀའ་དང་དགོངས་པ་སྒྲུབ་དཀའ་ལས་དཔེ་དཀའ་ལས་ཁག་པོ་དཔེ་ཞུ་དེ་འགོ་ར། འོ་དེའི་ནང་ལ་ད་ཕྱག་དང་འབུམ་ཕྱག་སྔོན་འགྲོ་ལ་ཕྱག་དང་འབུམ་ལ་སོགས་ཕྱག་དང་ག་ས་ཕྱག་དང་མཎྜལ་ལ་སོགས་པ་དེ་འདྲ་འབུམ་ཕྲག་མང་པོ་འདུས་བསྡད་ཡོད་རེད་ཟེར། འོ་དེ་རེད། དེ་ནས་ག་ཚོད་རེད། ད་དེ་ཚར་དུ་ཡོད། ལམ་རིམ་ཆེན་མོ་ལས། བཤེས་གཉེན་ཚུལ་བཞིན་དུ་མཉེས་པར་བྱས་པ་དེས་ངན་སོང་དུ་སྐྱེ་བར་བྱེད་པའི་ལས་རྣམས། ཚེ་འདིར་ལུས་སེམས་ལ་གནོད་འཚེ་ཚབས་མ་ཙམ་མ་རྨི་ལམ་དུ་མྱོང་བས་ཀྱང་ལས་དེ་ཟད་པར་འགྱུར་རོ། སའི་སྙིང་པོ་མདོ་ལས། དཀའ་བ་སྤྱད་པ་དཔག་ཏུ་མེད་པ་ངན་འགྲོར་འཁྱམས་པར་འགྱུར་བའི་ལས་རྣམས། ཚེ་འདིར་རིམས་ལ་སོགས་པ་མུ་གེ་ལ་སོགས་པ་ལུས་སེམས་ལ་གནོད་པ་བྱུང་བས་བྱང་བར་འགྱུར་ཏེ། དེ་བཤེས་གཉེན་ཚུལ་བཞིན་དུ་མཉེས་པར་བྱེད་པའི་མི་གཅིག་གིས་ད་དཀའ་བ་སྤྱད་པ་དཔག་ཏུ་མེད་པ་ངན་འགྲོར་འཁྱམས་པར་འགྱུར་བའི་ལས་རྣམས་ཚེ་འདིར་རིམས་ལ་སོགས་པ་མུ་གེ་ལ་སོགས་པ་ལུས་སེམས་ལ་གནོད་པ་བྱུང་བས་བྱང་བར་འགྱུར་ཏེ། ལུས་སེམས་ལ་གནོད་པ་བྱུང་བས་ཀྱང་བྱང་བར་འགྱུར་ཏེ། ཐ་ན་རྒྱལ་ཁ་གཞན་དག་ཅིག་རང་ལ་ག་རེ་ཟེར་ཚོད་བགམ་བཏང་བ་དང་། རྨི་ལམ་ལ་ཅིག་ག་རེ་ཟེར་རེད་ཅིག་གནོད་པ་འདྲ་པོ་དེ་བྱུང་བ་ནས་རྨི་ལམ་ཙམ་གྱིས་ཀྱང་བྱང་བར་འགྱུར་རོ། འོ་ད་དཀའ་བ་སྤྱད་པ་དཔག་ཏུ་མེད་པ་ངན་འགྲོར་འཁྱམས་པར་འགྱུར་བའི་ལས་དེ་འོ་ན་ཐ་ན་གཞན་དག་ཅིག་ཚོད་བགམ་བཏང་བ་དང་རྨི་ལམ་ནང་ལ་སྡུག་པོ་བྱུང་བ་དེ་གས་ཀྱང་བྱང་བར་འགྱུར། བྱང་འགྲོ་བ་རེད་ཟེར་ལས་དེ། རང་གི་འདས་མ་འོངས་ཐམས་ཅད་དུ་བསགས་པའི་དགེ་བའི་རྩ་བ་དང་། སེམས་ཅན་ཐམས་ཅད་ཀྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་། སངས་རྒྱས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས་བདག་ཅག་འགྲོ་བ་རྣམས་དང་ལྷག་པར་བོད་གངས་ཅན་གྱི་སྐྱོ་འདྲེ་རྣམས་ཀྱི་བདེ་སྐྱིད་ཐམས་ཅད་ཡུན་གནས། ཚེ་རབས་ཀུན་ཏུ་དེ་ཡི་སྐྱབས་གནས། ཕྱོགས་བཅུའི་སངས་རྒྱས་རྣམས། རྒྱལ་བ་ཀུན་གྱི་རང་གཟུགས་འཕགས་པ་འཕགས་མཆོག་སྤྱན་རས་གཟིགས་དངོས་རང་ཅག་རྣམས་ཀྱིས་མཇལ་ཐུབ་ཡ་དེ་ཤིན་ཏུ་བཀའ་དྲིན་ཆེ་བ། བདག་ཅག་རྣམས་ཀྱི་སྐལ་བ་དང་འཚམས་པ་མིའི་གཟུགས་སུ། བདག་ཅག་རྣམས་ཀྱི་སྐལ་བ་དང་འཚམས་པ་མིའི་གཟུགས་སུ་དགེ་སློང་གི་རྣམ་པ་ཅན་སོ། སྤྱན་སྔ་བློ་གྲོས་རྒྱལ་མཚན་གྱིས། རང་རེའི་ལས་ངན་སྒྲིབ་པ་ཆེ་ཚོད་ལ། བླ་མ་མི་ལུས་མཐོང་བ་དགའ་ཚད་ཡིན། བླ་མ་མི་ལུས་མཇལ་རྒྱུ་བ་དེ་དགའ་བ་ཚད་མེད་པ་རེད། ཁྱི་དང་བོང་བུ་མ་མཐོང་བསོད་ནམས་ཆེ། སྙིང་ནས་མོས་གུས་གྱིས་ཤིག་ཤཱཀྱའི་སྲས། བླ་མ་འདི་ཁྱི་དང་བོང་བུ་ལ་མ་མཐོང་བ་དེ་དཔེ་བསོད་ནམས་ཆེ་བ་རེད། བྱས་ཙང་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་ལོ་12་འཇུག་པ་བྱས་ནས་ཁ་སྐད་མ་གཟིགས་པ་བྱས་ནས། ལམ་ཁ་ལ་ཁྱི་དཔེ་ཁྱི་སྨད་ལ་དཔེ་རྨ་གང་དང་འབུ་གང་དང་བ་དེ་ཚོ་སྙིང་རྗེ་དཔག་ཏུ་མེད་པ་སྐྱེས་བྱས་འོ་ནི་དེ་ནི་ས་ལ་ནི། དེ་ཁྱི་མིན་པ་རེད། ཁྱི་ཡིན་དུས་ཀྱི་རྗེ་བཙུན་བྱམས་པ་ཡིན་པ་རེད། བྱས་ཙང་དེ་གོང་དེ་ད་ཁྱི་རྗེ་བཙུན་བྱམས་པ་མཇལ་མི་ཐུབ་ར། བྱས་ཙང་ཁྱི་འབུ་གང་དང་བྱས་པ་ད་དེ་སྙིང་རྗེ་དཔག་ཏུ་མེད་ཀྱི་སོ་ཤ་དེ་བས་བཅད་བྱས་དེ་ལ་འབུ་དེ་ལེན་བྱས་དེ་བཞག་ཡིན་པ་དེ། སྤྱན་བཙུམ་བྱས་པ་ལེན་ག་ལྗགས་ཀྱི་ལེན་ག་རེ་འདུག་ག་ལ་གང་ཡང་མ་རག་པ་བྱས་ནས། སྤྱན་ཡར་ཕྱེ་འདུག་ལ་རྗེ་བཙུན་བྱམས་པ་ཡིན་པ་རེད། དེ་དོན་དེ་གི་དོན་ལ་དེ་ཅི་ཡིན་པ་རེད། ཁྱི་མ་རེད། ཡིན་ན་ཁྱི་ད་དང་པོ་དེ་མ་མཇལ་བར་ཁྱི་རྣམ་པ་མཇལ་བར་བྱས་ཙང་ཡིན་དེ་དེ་ལ་གསར་བ་ད་མང་པོ་ཡོད་རེད། བྱས་ཙང་ང་ཚོ་ཁྱིའི་རྣམ་པ་མ་མཇལ། ཁྱི་དང་བོང་བུའི་རྣམ་པ་མ་མཇལ་བླ་མ། ཨ་ནི་བྱས་ཙང་མིའི་རྣམ་པ་མཇལ་བ་དཔེ་དགའ་བ་ཞེ་པོ་སྐྱེ་བ་བྱས། སྙིང་ནས་མོས་གུས་གྱིས་ཤིག་ཤཱཀྱའི་སྲས། ད་དེར་སོང་ཙང་བདག་ཅག་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་དང་འདྲ་བ། མགོན་སྐྱབས་ཐམས་ཅད་གཟིགས་མཁན་ཕ་མ་ལྟ་བུ། སྐུ་ཚེ་ཞབས་པད་སྲིད་མཐའི་བར་དུ་བརྟན་ཅིང་ཚུལ་གྱི་དགོངས་བཞེད་ཚུལ་དུ་གེགས་མེད་ལྷུན་གྱིས་གྲུབ་པ་དང་། རྒྱ་ནག་ལ་མི་མང་རྣམས་ལ་རང་དབང་གཙང་མ་དང་སྐྱབས་མགོན་རིན་པོ་ཆེ་གདན་ཞུ་ཡིས་ཞལ་མཇལ་གསུང་ཐོས་ནས་སངས་རྒྱས་བསྟན་པ་རྣམ་པར་དག་པ་དར་བ་དང་། དེ་བཞིན་བོད་ཁ་བ་ཅན་གྱི་ལྗོངས་སུ། དབུ་མའི་ལམ་རང་དབང་གཙང་མ་ཡོང་བ་དང་། བོད་ལ་དུས་འཁོར་དབང་ཆེན་གནང་སྟེ་གཞིས་བྱེས་བོད་མི་ཚང་མ་འཛོམས་ཏེ་དགའ་སྤྲོ་ཚད་མེད་ཡོང་བ་དང་། རྟག་ཏུ་འཕགས་པ་སྤྱན་རས་གཟིགས་ཀྱིས་མཉེས་ཤིང་ཞུ་བརྩོན་པ་མཁྱེན་གྱིས་སོ། ད་ཐབས་ཆག་སུ་ཚར་སོང་། ད་ཐབས་ཆག་སུ་ཚར་སོང་། དགོངས་དག་རིན་པོ་ཆེ་བ་ལ། དགོངས་དག་དགོངས་དག་ཐུགས་རྗེ་ཆེ། ཐུགས་རྗེ་བཀའ་དྲིན་ཆེ། ཡ་ཀྱི་གང་འདོད་ཆོས་ལ་ལ་འོ་ན་གསུང་ལ་གྲོས་ག་ལ་ཨེ། འཇའ་ཡི་ཁྲུ་གང་བུ་ཤ་ཚེ་རིང་ལ་མཚོ་མོ་ལ་ཨེ། པདྨའི་དཔལ་དུ་བཀྲ་ལ་ཞེས་གསུངས་ནས་འཚོ་བ་ཡ་ཀྱེ་ལ་ཡ་ཀྱེ་ཁོང་པའི་ལ་ཨེ། འཇའ་ཡི་ཁྲུ་གང་ནང་ལ་ལ་འོ་ན་གསུང་ལ་གྲོས་ག་ལ་ཨེ། ཡིད་བཞིན་ནོར་བུ་ཞུ་བྱ་ཚེ་རིང་ལ་མཚོ་མོ་ལ་ཨེ། པདྨའི་དཔལ་དུ་བཀྲ་ལ་ཞེས་གསུངས་ནས་འཚོ་བ་ཡ་ཀྱེ་ལ་ཡ་ཀྱེ་ཁོང་པའི་ལ་ཨེ། ཡིད་བཞིན་ནོར་བུ་ཞུ་ནས་ལ་འོ་ན་གསུང་ལ་གྲོས་ག་ལ་ཨེ། རྗེ་མཁན་ཁ་བ་འཕགས་པ་ཚེ་རིང་ལ་མཚོ་མོ་ལ་ཨེ། པདྨའི་དཔལ་དུ་བཀྲ་ལ་ཞེས་གསུངས་ནས་འཚོ་བ་ཡ་ཀྱེ་ལ་ཡ་ཀྱེ་ཁོང་པའི་ལ་ཨེ། རྗེ་མཁན་ཁ་བ་འཕགས་པ་ལ་འོ་ན་གསུང་ལ་གྲོས་ག་ལ་ཨེ། རང་ཡུལ་ཆོས་ལ་བློ་གྲོས་ཚེ་རིང་ལ་མཚོ་མོ་ལ་ཨེ། པདྨའི་དཔལ་དུ་བཀྲ་ རྒྱས་གོང་འཕེལ་ལ། བཀའ་དྲིན་ཆེ། ཐུགས་རྗེ་ཆེ།